རྒན་ལགས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོས་ཀྱི་ཨིན་ཇི་གི་ཡི་གེ་ནང་ལོགས་ལ་ཡི་གེ་ཨལ་ཕ་བེཊ་དེ་ཚོ་གི་མིང་ངོ་བརྡ་བརྗོད་ཡ་ལ་ཨ་ནི་འབད་བརྩོན་བྱས་རེད། ཨ་ནི་ད་རིང་ང་ཚོས་ད་ག་རེ་སྦྱང་ཡ་ལབ་ན་ང་ཚོ་གི་ཨིན་ཇི་ཡི་གེ་གི་ཡི་གེ་ད་ལྟ་ཨལ་ཕ་བེཊ་དེ་ཚོ་དབྱེ་བ་གཉིས་ལ་ཕྱེ་འགྲོ་ཡོད་ར། དབྱེ་བ་གཉིས་དེ་ག་ལབ་ན་གཅིག་དེ་ཀོན་སོ་ནེན་ཊི་དང་གཞན་པ་དེ་ང་ཚོ་གི་ཝོ་ཝེལ་ལབ་ཡོད་ར། གཅིག་དེ་ཀོན་སོ་ནེན་ཊི་དང་གཞན་པ་དེ་ཝོ་ཝེལ་ལབ་ཡོད། ཀོན་སོ་ནེན་ཊི་ལབ་དུས་ཙམ་ལ་ང་ཚོ་གི་གསལ་བྱེད་འདྲ་ཅིག་ཆགས་ཡོད་ར། ཝོ་ཝེལ་ལབ་དུས་དབྱངས་ལབ་ཡོད་རེད། ཨ་ནི་ཝོ་ཝེལ་ད་ཚིག་ཁོ་རའི་ནང་ལོགས་ནས་ཨ་ནི་ཝོ་ཝེལ་ག་ཚོད་ཡོད་ལབ་ན་ཝོ་ཝེལ་ལྔ་ཡོད་ར། A E I O U། འོ་འདི་ཝོ་ཝེལ་ཆགས་བསྡད་རེད། དེ་མ་ཡིན་པ་ཚང་མ་ལོ་ཨ་ནི་ང་ཚོ་གི་ཀོན་སོ་ནེན་ཊི་བརྩིས་ཡོད་རེད་ར། བྱས་ཙང་ད་དེ་ལ་ང་ཚོ་གི་སྟོན་བཞག་པ་འདི་དང་པོ་ཉིད་ནས་ང་ཚོས་ད་ཁ་སང་ག་ཅིག་ག་ལབ་རེད། སྦྱོང་བརྡར་འདྲ་ཅིག་བྱས་ཡིན་ད་ར། དེ་སྦྱོང་བརྡར་ད་ཡི་གེ་ཀློག་ཡ་དེ་བྱས། Z Z E B R A zebra། Z E B R A ལབ་དུས་ཙམ་ལ་འདི་ན་དབྱངས་འདི་E དང་A འདི་ཆགས་བསྡད་ཡོད་ར། Z B R འདི་ཀོན་སོ་ནེན་ཊི་ཆགས་བསྡད་ཡོད། Z E B R A ནང་ལོགས་ལ་ཝོ་ཝེལ་ག་རེ། E དང་A ཆགས་བསྡད་ཡོད་ར། Y། འདི་ལེ་ཊར་Y་ཆགས་ཡོད་ར། ལེ་ཊར་Y། གསལ་བྱེད་Y། ལེ་ཊར་Y། Y E L L O W yellow། ཡེ་ལོ་ལབ་དུས་སེར་པོ་ལབ་ཡོད་ར། འདི་ནང་ལོགས་ལ་ཨ་ནི་དབྱངས་ཝོ་ཝེལ་E བྱས་O། དབྱངས་ལྔ་དེ་ག་རེ། A E I O U ལབ་ཆགས་བསྡད་ར། དེ་མ་ཡིན་པ་ཚང་མ་ལོ་ང་ཚོ་གི་གསལ་བྱེད་ཆགས་བསྡད་ཡོད་རེད། Yellow། Y E L L O W། W W W A R war། W A R war། W A R war། war ལབ་དུས་ཙམ་ལ་ང་ཚོ་གི་དམག་ལབ་ལབ་ཡོད་ར། དེ་ནང་དབྱངས་འདི་ཝོ་ཝེལ་འདི་A ཆགས་བསྡད་ཡོད་རེད། ཀོན་སོ་ནེན་ཊི་འདི་W དང་R ཆགས་བསྡད་ཡོད་ར། Van། Van ལབ་དུས་ཙམ་ལ་ང་ཚོ་གི་ད་ལྟ་མོ་ཊ་དེའི་རིགས་ལ་ལབ་ཡོད་རེད། ད་དེ་ནང་ལོགས་ཀྱི་ཀོན་སོ་ནེན་ཊི་འདི་V དང་N ཆགས་བསྡད་ཡོད་ར། ཨ་ནི་ཝོ་ཝེལ་འདི་A ཆགས་བསྡད་ཡོད། V A N van། དེ་ནས་U U M B R E L L A umbrella། Umbrella། དེ་ནང་ལོགས་ཝོ་ཝེལ་འདི་U E A ཆགས་བསྡད་ཡོད་ར། U E A། ཀོན་སོ་ནེན་ཊི་འདི་M B R L L ཆགས་བསྡད་ཡོད། U M B R E L L A umbrella། T T ཀོན་སོ་ནེན་ཊི་ར། O ཝོ་ཝེལ། M ཀོན་སོ་ནེན་ཊི། A ཝོ་ཝེལ། T ཀོན་སོ་ནེན་ཊི། O ཝོ་ཝེལ། T O M A T O T O M A T O tomato ལབ་ཡོད་ར། S S U N ན་ཝོ་ཝེལ་འདི་U འདི་ཆགས་བསྡད་ཡོད་ར། S དང་N འདི་ཀོན་སོ་ནེན་ཊི་ཆགས་བསྡད་ཡོད། Sun། Sun ལབ་ན་ཉི་མ་ལབ་ཡོད་ར། R R O D R ལབ་ན་ང་ཚོ་ཀོན་སོ་ནེན་ཊི་བྱས། O འདི་ཝོ་ཝེལ་བྱས། D འདི་གསལ་བྱེད་ཀོན་སོ་ནེན་ཊི། R དང་D འདི་ཀོན་སོ་ནེན་ཊི་བྱས། O འདི་ཝོ་ཝེལ་ཆགས་བསྡད་ཡོད། Rod ལབ་ན་ང་ཚོ་གི་རྒྱུག་པ་ལབ་ཡོད་ར། R O D rod རྒྱུག་པ། Q U E E N queen། Q U E E N queen ལབ་ན་ང་ཚོ་གི་བཙུན་མོ་ལབ་ཡོད་ར། དེ་ནང་ཡང་ཝོ་ཝེལ་འདི་U E E འདི་ཆགས་བསྡད་ཡོད་རེད། ཀོན་སོ་ནེན་ཊི་འདི་Q N། དེ་ནང་ང་ཚོ་གི་ཝོ་ཝེལ་འདི་A E I O U ཆགས་བསྡད་ཡོད་ར། ད་ཡི་གེ་P O T། P དང་T འདི་ཀོན་སོ་ནེན་ཊི་བྱས། O འདི་ཝོ་ཝེལ། ད་འདི་ནང་ལོགས་ལ་ཝོ་ཝེལ་འདི་O ར། O L D ལབ་དུས་ཀོན་སོ་ནེན་ཊི་འདི་L དང་D འདི་ཆགས་བསྡད་ཡོད་ར། Old། Old ལབ་ན་རྒན་གོག་ལབ་ཡོད་ར། N N U N N དང་N N འདི་ག་རེ་ལབ་ན་ང་ཚོ་གི་ཀོན་སོ་ནེན་ཊི་བྱས། U འདི་ཨ་ནི་ཝོ་ཝེལ་ཆགས་བསྡད་ཡོད་ར། Nun ལབ་ན་ཨ་ནི། M M O M mom ལབ་ན་ང་ཚོ་གི་ཨ་མ་ལབ་ཡོད་ར། ཨ་ནི་O འདི་ཝོ་ཝེལ་བྱས། M འདི་ཀོན་སོ་ནེན་ཊི་ཆགས་བསྡད་ཡོད་ར། L A M P lamp། Lamp ལབ་ན་ང་ཚོ་གི་ཞུན་མར་ལབ་ཡོད་ར། ནང་ལ་ཝོ་ཝེལ་འདི་A ཆགས་བསྡད། ཝོ་ཝེལ་ལབ་ན་དེ་ན་ང་ཚོ་གི་དབྱངས་འདི་ཆགས་བསྡད་ཡོད་ར། ཨ་ནི་ཀོན་སོ་ནེན་ཊི་ལབ་དུས་ཙམ་ལ་གསལ་བྱེད། L M P འདི་ཀོན་སོ་ནེན་ཊི་ཆགས་བསྡད་ཡོད་ར། K KING king། king ལབ་ན་རྒྱལ་པོ། KING། I འདི་ག་རེ་དབྱངས། ད་ལྟ་ཝོ་ཝེལ་ཆགས་བསྡད་ཡོད་རེད། KNG འདི་ཨ་ནི་ཀོན་སོ་ནེནཊ་ཆགས་བསྡད་ཡོད་རེད། king། JAM jam ལབ་ན་ང་ཚོ་གི་ཇེམ་མཆོད་ཡ་ཡོད་ར། འོ་དེ་ཕ་ལེ་གང་ལ་མཆོད་ཡ་དེ། དེ་ནང་ལོགས་ཀྱི་ཝོ་ཝེལ་འདི་A བྱས། ཀོན་སོ་ནེནཊ་འདི་J དང་M ཆགས་བསྡད། jam། INDIA India། ནང་ཀོན་སོ་ནེནཊ་འདི་I བྱས། A འདི་བྱས། ཀོན་སོ་ནེནཊ་འདི་N དང་D འདི་བྱས། ཝོ་ཝེལ་འདི་I དང་A འདི་ཆགས་བསྡད་ཡོད་རེད། India། ཨ་ནི་HAT hat། ཧེཊ་ལབ་ན་ང་ཚོ་གི་ག་རེ། ང་ཚོ་གི་འདི་ལ་ཡོད་ར། ད་ལྟ་ཞྭ་མོ་ལ་ཡོད་ར། དེ་ནང་ལོགས་ཀྱི་ཝོ་ཝེལ་འདི་A བྱས། ཨ་ནི་ཀོན་སོ་ནེནཊ་འདི་H དང་D འདི་ཆགས་བསྡད་ཡོད་ར། GOD god། གོཌ་ལབ་དུས་ང་ཚོ་ལྷ། འདི་ནང་ལོགས་ཀྱི་ཝོ་ཝེལ་འདི་O བྱས། ཨ་ནི་ཀོན་སོ་ནེནཊ་འདི་G དང་D འདི་ཆགས་བསྡད་ཡོད་ར། FAST fast། FAST fast ལབ་ན་ང་ཚོ་གི་མགྱོགས་པོ། གསལ་བྱེད་འདི་F བྱས། T བྱས། S ཆགས་བསྡད་ཡོད་རེད། ཝོ་ཝེལ་འདི་A ཆགས་བསྡད་ཡོད་ར། Vowel A, consonant F S T། EGG། EG དེ་བཞིན་སྒོ་ང་ལ་ཡོད་ར། འདི་ནང་ལོགས་ལ་དབྱངས་འདི་E བྱས། གསལ་བྱེད་འདི་GG། DOG dog ལབ་ན་ང་ཚོ་གི་ཁྱི་ལ་ཡོད་ར། ཨ་ནི་ཁྱི་ལ་ང་ཚོའི་ག་ལ་ཡོད་རེད། ཨ་ནི་ཌོག་ལ་ཡོད། DOG dog། ཨ་ནི་ཌོག་ནང་ལོགས་ལ་ཝོ་ཝེལ་འདི་O བྱས། ཨ་ནི་ཀོན་སོ་ནེནཊ་འདི་D དང་G ཆགས་བསྡད་ཡོད་ར། Cold། COLD cold ལབ་ན་གྲང་མོ། C དང་L D འདི་ནི་ཀོན་སོ་ནེནཊ་བྱས། O འདི་ཝོ་ཝེལ་ཆགས་བསྡད་ཡོད་ར། BAL ball། བོལ་ལབ་ན་ང་ཚོ་གི་སྤོ་ལོ་ལ་ཡོད་ར། ཨ་ནི་BLL འདི་ཀོན་སོ་ནེནཊ་བྱས། A འདི་ཝོ་ཝེལ། AGRO agro། ཨེ་གྷོ་རོ་ལབ་ན་ཞིང་ཁ་ལ་ཡོད་ར། འདི་ནང་ལོགས་ཀྱི་ཝོ་ཝེལ་འདི་G དང་R བྱས། ཝོ་ཝེལ་འདི་A དང་O བྱས། ཀོན་སོ་ནེནཊ་འདི་G དང་R ཆགས་བསྡད་ཡོད་རེད། བྱས་ཙང་ད་ཡང་བསྐྱར་ང་ཚོ་མགྱོགས་མགྱོགས་ཅིག་གླེང་དང་། AGRO agro། BALL ball། COLD cold། DOG dog། EGG egg། FAST fast། GOD god། HAT hat། INDIA India། JAM jam། KING king། LAMP lamp། MOM mom། NUN nun། OLD old། POT pot། QUEN queen། ROD rod། SUN sun། TOMATO tomato། UMBRELL umbrella། VAN van། WAR war། YELLOW yellow། ZEBRA zebra། PHONICS phonics། PHONICS phonics། བྱས་ཙང་ད་ང་ཚོ་གིས་དེ་རིང་སློབ་ཚན་འདི་ག་རེ་སྦྱངས་རེད་ལབ་ན། རྒན་ལགས་ཀྱིས་ཀོན་སོ་ནེནཊ་དང་ཝོ་ཝེལ་ལབ་ནས་གཅིག་སྦྱངས་ར། དེ་འདི་ཕོ་ནིག་སི་ལབ་ན་སྒྲ་གདངས། ད་ང་ཚོ་བདུན་ཕྲག་རྗེས་མ་འདི་ནི་ང་ཚོ་གིས་ཕོ་ནིག་སི་ག་འགྲོ་གི་ཡིན། ད་ལྟ་དེ་ལ་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་།